རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་དེ་སྤྱང་ཀི་དང་རེའུ་བདུན་ཟེར་བ། ཨ་ནི་དེབ་དེ་ཡིག་སྒྱུར་བ་བསྟན་འཛིན་རིག་བཟང་ལགས་རེད་ཤག་ཨ་ནི་དེབ་དེ་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་ཨ་ནི་པར་སྐྲུན་ཞུས་པ་ཞིག་རེད། ཨ་ནི་ལྷན་རྒྱས་ཚོ་ང་ཚོ་མཉམ་དུ་གཟིགས་དང་རེད་བ། ཨ་མ་ར་མ་ཁྲོམ་ལ་འགྲོ་སྐབས་མོས་རེའུ་ཚོ་ལ་ང་ཕྱིར་མ་ཐོན་བར་དུ་སྒོ་མ་ཕྱེ་ཞེས་བཤད། ཨ་མ་དེ་ཁྲོམ་ལ་འགྲོ་ཡ་རེད་ད། ང་ཚོའི་འདི་ལ་ད། ཅུང་ཙམ་རྗེས་ལ་སྒོ་བརྡུངས་སོང་། མི་ཞིག་གིས་རེའུ་ཚོ། ཨ་མ་ཕྱིར་ཐོན་ཡོད། སྒོ་ཕྱེ་ཞེས་བཤད། མི་དེ་ཚོ་ཀྱག་ཀྱག་བྱས་འདུག་ར། མ་དེ་དང་། རེའུ་ཚོས་ཨ་མའི་སྐད་སྙན་པོ་ཡིན། ཁྱོད་ཀྱི་སྐད་སྙན་པོ་མ་རེད་ཞེས་བཤད། རེའུ་ཚོས་བཤད་པ་བདེན་པ་རེད། སྒོ་འགྲམ་དུ་ཡོད་པ་ནི་སྤྱང་ཀི་ཞིག་རེད། སྤྱང་ཀི་དེ་གིས་རྫུན་མ་ལབ་ལ། ང་ཨ་མ་ཡིན། ང་སླེབས་ཡོད་ལབ་ཡིན་ཟེར་ར། དེ་སྤྱང་ཀི་དེ་སྐད་རྒྱག་བསྡད་དོ། དེ་ནས་སྤྱང་ཀིས་སྦྲང་རྩི་ཉུང་ཉུང་ཞིག་འཐུང་ནས་རང་གི་སྐད་སྙན་པོ་བཟོས། ཁོ་ཡིས་སླར་ཡང་རེའུ་ཚོ། ཨ་མ་ལ་སྒོ་ཕྱེ་ཞེས་བཤད། རེའུ་ཚོས་མིན། ཨ་མའི་རྨིག་པ་དཀར་པོ་ཡིན། ཡིན་ན་ཡང་ཁྱེད་ཀྱི་རྨིག་པ་ནག་པོ་རེད་ཅེས་བཤད། དེ་ག་ལ་རེད། སྤྱང་ཀིས་རང་གི་སྡེར་མོའི་ཐོག་ལ་གྲོ་ཕྱེ་གཏོར་ནས་དཀར་པོ་བཟོས། ཁོ་ཡིས་སླར་ཡང་རེའུ་ཚོ། ཨ་མ་ལ་སྒོ་ཕྱེ་ཞེས་བཤད། ཡང་ཁོ་དཀར་པོ་བཟོས་ནས་ཡ། ཨ་མ་ལ་སྒོ་ཕྱེ་ན་ལབ་འདུག་ཨ། རེའུ་ཚོས་སྤྱང་ཀིའི་སྡེར་མོ་མཐོང་། སྡེར་མོ་དཀར་པོ་ཡིན་པས་ཁོ་ཚོས་སྒོ་ཕྱེ། འོ་ཡ། ཁོ་ཚོ་མགོ་སྐོར་ཐེབས་ཤག་སྒོ་ཕྱེ་ཤག་དེ་མ་ཐག་སྤྱང་ཀི་ནང་ལ་ཡོང་། རེའུ་བདུན་པོ་སྐྲག་ཁོ་ཚོ་བྲོས་ནས་ཡིབ། འོ་ཡ། ཁོ་ཚོ་ཞེད་འདུག་ར། ཁ་ས་ཁ་ལ་བྲོས་ནས་ཡིབ་འདུག་ཨ། སྤྱང་ཀིས་རེའུ་བཙལ་ནས་དྲུག་རྙེད། སྤྱང་ཀིས་ཁོ་ཚོ་ཁྱུར་མིད་བཏང་། འོ་ཡ། ཟ་བཞག་ཡིན་ན་ཡང་རེའུ་བདུན་པ་ཆུ་ཚོད་ཀྱི་ནང་དུ་ཡིབ་ཡོད། སྤྱང་ཀིས་ཁོ་མཐོང་མེད། ག་བ་ཡིབ་འདུག་ཆུ་ཚོད་ནང་ལ་ཡིབ་ཤག་ག་བ་དང་ཆུ་ཚོད། དེ་ནང་ལ་ཡིབ་ཤག་མཐོང་མི་འདུག་ཡ། ཅང་མ་འགོར་བར་ཨ་མ་ར་མ་ཕྱིར་ཡོང་། རེའུ་བདུན་པ་ཆུ་ཚོད་ཀྱི་ཕྱི་ལ་ཡོང་། ཁོས་ཨ་མ་ལ་སྤྱང་ཀིའི་སྐོར་བཤད། ཨ་མ་ར་མ་ཕྱི་ལ་སྤྱང་ཀི་བཙལ་དུ་སོང་། མོས་སྤྱང་ཀི་ལྗོན་ཤིང་ཞིག་གི་འོག་ནས་གཉིད་ཡོད་པ་མཐོང་། དེ་སྤྱང་ཀི་གཉིད་ཁུག་བསྡད་ཤག་འདུག་ཨ། གྲོད་ཁོག་རྒྱག་ལ། ཨོ། ཨ་མ་ར་མས་སྤྱང་ཀིའི་གྲོད་ཁོག་གཤགས་ནས་ཁ་ཕྱེ། འོ་ཡ། རེའུ་དྲུག་པོ་ཕྱི་ལ་འཇུར་ནས་ཡོང་། ཡ། སྤྱང་ཀིའི་གྲོད་ཁོག་རེད། ཁོ་ཁ་ཁ་ནི་འདི་རེའུ་ཚང་མ་ཕྱི་ལོགས་ཐོན། ཨ་མ་ར་མས་སྤྱང་ཀིའི་གྲོད་ཁོག་ནང་དུ་མདེའུ་བླུགས། དེ་ནས་མོས་གྲོད་ཁོག་ཕྱིར་བཙེམས། ག་རེ་བྱས་རེད། ཨ་མ་གིས་སྤྱང་ཀི་གི་གྲོད་ཁོག་ནང་ལ་རྡོ་བླུགས། རྡོ་ཆུང་ཆུང་འདི་འདྲ་བླུགས་ར། ཨ་ནི་བཙེམས། སྤྱང་ཀི་སྐོམ་ནས་གཉིད་སད། སྤྱང་ཀི་ཁྲོན་པའི་ཁ་ལ་ཆུ་འཐུང་དུ་སོང་། ཡིན་ན་ཡང་ཁོའི་གྲོད་ཁོག་ནང་གི་མདེའུ་རྣམས་ལྕི་མོ་རེད། ནང་ལོགས་ལ་རྡོ་ཡོད་ར། བྱས་ཙང་རྡོ་ཚང་མ་ག་འདྲ་ཡོད་རེད། ལྗིད་ཁོག་ཚ་བོ་ཡོད་རེད། སྤྱང་ཀི་ངན་པ་དེ་ཁྲོན་པའི་ནང་ལ་ལྷུང་ནས་ཆུ་ལ་ནུབ། འོ་ཡ། ཁོ་ག་རེ་བྱས་རེད། ཁྲོན་པའི་ནང་ལ་ཟགས་ཤག་དེ། ཁྲོན་པ་ནང་ལ་ཆུ་ཡོད་ས་ནང་ལ་ཟགས་རོ་ཨ། ཨ་ནི་ཁོ་ཆུ་གི་ནང་ལོགས་ལ་ལྡིམ་ཤག་སྒྲུང་སྙན་པོ་དེ། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མའི།